དྲ་རྒྱ། དྲ་རྒྱ། ཨིན་ཊར་ནེཊ། དེ་རིང་དྲ་རྒྱ་བེད་སྤྱོད་མི་འདུག་དེ་རིང་དྲ་རྒྱ་བེད་སྤྱོད་མི་འདུག आज इन्टरनेट प्रयोगमा छैन रहेछ। ཁ་པར། ཁ་པར། མོ་བཱའིལ། ངའི་ཁ་པར་བརླག་སོང་། ངའི་ཁ་པར་བརླག་སོང་། मेरो मोबाइल हरायो। བྱང་བུ། བྱང་བུ། སིམ་ཀཱཌ། བྱང་བུ་ཉོ་ཆེད་འགྲོ་དགོས། བྱང་བུ་ཉོ་ཆེད་འགྲོ་དགོས། सिम कार्ड किन्न जाऊँ। དྲ་ཚིགས། དྲ་ཚིགས། ཝེབ་སའིཊ། དྲ་ཚིགས་གཅིག་བཟོ་དགོས་ཡ་ཡོད། དྲ་ཚིགས་གཅིག་བཟོ་དགོས་ཡ་ཡོད། वेबसाइट एउटा बनाउनु छ। གློག་འཕྲིན། གློག་འཕྲིན། ཨི་མེལ། ང་ལ་གློག་འཕྲིན་འབྲི་སྟངས་བསླབ་དང་། ང་ལ་གློག་འཕྲིན་འབྲི་སྟངས་བསླབ་དང་། मलाई इमेल लेख्ने तरिका सिकाउनुस् न। གློག་ཀླད། གློག་ཀླད། ཀམ་པིའུ་ཊར། གློག་ཀླད་འཕྲོ་བརླག་ཆགས་འདུག་གློག་ཀླད་འཕྲོ་བརླག་ཆགས་འདུག कम्प्युटर बिग्रेछ। མཐེབ་གཞོང་། མཐེབ་གཞོང་། ཀི་བོཌ། ཀི་བོཌ། མཐེབ་གཞོང་འདི་གསར་པ་རེད་པས། མཐེབ་གཞོང་འདི་གསར་པ་རེད་པས། यो किबोर्ड नयाँ हो। གློག་རྫས། གློག་རྫས། བེ་ཊ་རི། ཁ་པར་གྱི་གློག་རྫས་རྫོགས་འདུག་ཁ་པར་གྱི་གློག་རྫས་རྫོགས་འདུག फोनको ब्याट्री सकिएछ। གར་གདན། གར་གདན། སོ་ཀེཊ། ཁྱེད་རང་ཤག་ལ་གར་གདན་ཡོད་པས། ཁྱེད་རང་ཤག་ལ་གར་གདན་ཡོད་པས། तिम्रो कोठामा सकेट छ? གློག་གསོག་ཆས། གློག་གསོག་ཆས། ཅར་ཇར། ང་རང་ཤག་ནས་གློག་གསོག་ཆས་ཁྱེར་ཤོག་ང་རང་ཤག་ནས་གློག་གསོག་ཆས་ཁྱེར་ཤོག मेरो कोठाबाट चार्जर ल्याऊ।